དེ་ལ་གང་གསན་པར་བྱ་བའི་ཆོས་ནི། འཕགས་པ་ཕུང་པོ་གསུམ་པའི་མདོ། འཆད་པར་བྱེད་པ་ལ། མདོ་ཡི་བྱུང་བ་བརྗོད་པ་དང་། མདོ་དོན་དངོས་ལ་འཇུག་པ་འདྲ་གཉིས་བྱས་ན་ཆོག་ས། དེའི་ནང་ནས་དང་པོ་མདོ་ཡི་བྱུང་བ་བརྗོད་པ་ཟེར་བ་དེ་ལ། མདོ་འདི། ཕུང་པོ་གསུམ་པའི་མདོ་འདི་མདོ་གང་གི་ནང་ནས་འབྱུང་བ་དང་། དེ་ནས་འདི་གི་ནང་དོན་བསྡུས་བསྡུས། དེ་ནས་འདི་ལ་འགྲེལ་བྱེད་ཀྱི་འགྲེལ་བ་འདྲ་ག་འདྲ་ཡོད་པ་དེ་ཅིག་ཞུས་ན་དང་། དེ་བྱེད་དུས། ད་འདི་ཕུང་པོ་གསུམ་པའི་མདོའམ་ལྟུང་བཤགས། ང་ཚོ་ཡོངས་གྲགས་ལྟུང་བཤགས་ཟེར་བ་འདི། དེ་ནས་དཀོན་མཆོག་བརྩེགས་པའི་མདོ་ཡི་ནང་གི་དེ་ནས་ཉེ་བར་འཁོར་གྱིས་ཞུས་པའི་མདོ་དེ་གི་ནང་དུ་ལ་འདི་མདོ་འདི་བྱུང་བ་རེད། དེ་ནས་བྱུང་ཚུལ་དེ་སངས་རྒྱས་ཀྱིས་དེ་ནས་ཉེ་བར་འཁོར་སོགས་དེ་ནས་འཁོར་རྣམས་ལ། དེ་ནས་ཐེག་པ་ཆེ་ཆུང་གི་དེ་ཉེས་ལྟུང་འབྱུང་ཚེ་ན་བཤགས་པ་བྱེད་སྟངས་ཀྱི་ཚུལ་མང་པོ་གསུངས་ནས། དེ་ནས་དེའི་ནང་ནས་ཉེས་དམིགས་ཆེ་ཆུང་གི་རིམ་པའི་དབང་དུ་བྱས་འོང་དུས། དེ་ནས་ཞེ་སྡང་ལ་བརྟེན་པའི་ཉེས་དམིགས་དེ་ཉེས་དམིགས་ཆེ་ལ། དེ་ནས་བཤགས་སླ་བ། དེ་ནས་འདོད་ཆགས་ལ་བརྟེན་པའི་ཉེས་དམིགས་དེ་ཉེས་དམིགས་ཆུང་ལ། དེ་ནས་བཤགས་དཀའ་བ། གཏི་མུག་ལ་བརྟེན་ནས་བྱུང་བའི་ཉེས་པ་དེ་ཚོ་ཚང་མ་དེ་ཉེས་དམིགས་ཡང་ཆེ་ལ་བཤགས་ཡང་དཀའ་བ། དེ་ནས་འབྲས་བུ་གི་དབང་དུ་བྱས་འོང་དུས་ལ་ཡང་། འདོད་ཆགས་ལ་བརྟེན་པའི་ཉེས་པ་དེ་གཙོ་བོ་འཁོར་བ་སྤྱི་བཏང་གི་རྒྱུ། དེ་ནས་ཞེ་སྡང་ལ་བརྟེན་པའི་ཉེས་པ་དེ། དེ་ནས་ངན་སོང་གི་རྒྱུ། གཏི་མུག་ལ་བརྟེན་པའི་ཉེས་པ་དེ། དེ་ནས་དམྱལ་བའི་རྒྱུ་ལྟ་བུ་སོགས། དེའི་ནང་ནས་དམྱལ་བའི་རྒྱུ་ལྟ་བུ་སོགས་ད་དེ་འདྲའི་བྱེད་དུས་ཉེས་དམིགས་ཆེ་ཆུང་གི་རིམ་པ་དེ་འདྲའི་གསུངས་ནས། དེའི་ནང་ནས་འདོད་ཆགས་ལ་བརྟེན་པའི་ཉེས་དམིགས་དེ་ལ་ནང་གསེས་སུ། ཆེ་འབྲིང་ཆུང་གསུམ་ཕྱེ་ནས། དེ་ནས་ཆེན་པོ། བྱང་ཆུབ་སེམས་དཔའ་བཅུ་ཚོགས་ཀྱི་དྲུང་ནས་བཤགས་པ། འབྲིང་ལྔ་ཚོགས་ཀྱི་དྲུང་ནས་བཤགས་པ། དེ་ནས་ཆུང་ངུ་དེ། བྱང་ཆུབ་སེམས་དཔའ་གཅིག་དང་གཉིས་ལ་སོགས་པའི་དྲུང་དུ་དེ་ནས་བཤགས་དགོས་ཀྱི་ཚུལ་གསུངས་ནས། དེ་ནས་དངོས་སུ་དེ་གསུངས་ཤིང་དེ་གི་ཤུགས་ནས། དེ་ནས་ཞེ་སྡང་ལ་བརྟེན་པ་དེ་དེའི་ལྡབ་ལོག་དེ་ནས་གཏི་མུག་ལ་བརྟེན་པ་དེ་དེའི། དེ་ནི་ལོག་པ་ཟེར་མི་གི་བཟོ་ལྟ་འདི་ད་དེ་འདྲའི་དགོས་ཀྱི་ཤུགས་ལ་གོ་རྒྱུ་ཅན་འདྲ་དེ་འདྲའི་འདྲ་གསུངས་རེད་གསུངས་རེད། དེ་ནས་དེ་གི་མཚམས་ལས། ད་དེ་འདྲའི་ཉོན་མོངས་པ་གསུམ་ལ་བརྟེན་པའི། དེ་ནས་ཉེས་པ་ཅི་ཡང་ཡོད་ཚད་ཚང་མ་ཡོངས་སུ་རྫོགས་པ་རེད། རྫོགས་པའི་བྱང་ཆུབ་མ་བརྗེད། བྱང་ཆུབ་ཀྱི་སེམས་མ་བརྗེད་ཅིང་བདེ་བར་གཤེགས་པ་35་དེ་ལ་གསོལ་བ་རྩེ་གཅིག་ཏུ་བཏབ་ནས་འདིའི་ནང་ནས་འབྱུང་བ་ནང་ལྟར་བྱས་ནས་བཤགས་པ་དེ་འདྲ་ཅིག་བྱས་བཞག་ན། དེ་ནས་ཐེག་པ་དམན་པའི་སྐབས་དང་མི་འདྲ་བ་འདི་ཐེག་པ་ཆེན་པོའི་སྐབས་ལ། དེ་ནས་ཐབས་མཁས་ཀྱི་མཐུ་ལ་བརྟེན་ནས་དེ་ནས་ཉེས་ལྟུང་ཆེ་འབྲིང་ཆུང་གསུམ་ཚང་མ་དེ་ཕུང་པོ་གསུམ་པའི་མདོ་འདི་གི་ཐོག་ནས་བཤགས་ནུས་རྒྱུ་སོགས་ད་དེ་འདྲ་ཞིག་གསུངས་ནས་དེ་ནས་ཕུང་པོ་གསུམ་པའི་མདོ་དེ་ད་གཞུང་ལུགས་འདྲ་དེ་དེ་འདྲ་ཞིག་བྱུང་བ་ཡིན་གསུངས་རེད། དེ་བྱས་དུས་འགྲེལ་བརྗོད་ད་མདོ་རང་རེད་འདུག་རེད། མདོ་ཡིན་ཞིང་མདོ་དེ་ལ་སྤྱིའི་ཆ་ནས་ད། ཐེག་པ་ཆེ་ཆུང་སྔགས་དང་བཅས་པའི་ཉམས་ལེན་ཡོད་ཚད་ཚང་མ་ཡོངས་སུ་རྫོགས་པ་སྟེ། རིགས་ཀྱི་སྒོ་ནས་ཟེར་རྒྱུ་མི་འདུག་ད་ཚུར་ཉམས་ལེན་གྱི་ཚུལ་དུ་ཚུར་ལྡང་འོང་དུས། སོ་སྦྱང་སྔགས་གསུམ་གྱི་ཉམས་ལེན་གྱི་ཁོངས་སུ་འདུས་ཟེར་ཡོད། དེའི་ནང་ནས་དེ་ནས་སོ་སོ་ཐར་པའི་གི་སྡོམ་པ་དེ་གཙོ་ཆེ་ཤོས་འདྲ་དེ་རྩ་འདོན་བཟོ་ས་དེ་འདུལ་བ། བྱང་ཆུབ་སེམས་དཔའི་སྡོམ་པ་དེ་གཙོ་ཆེ་རྩ་འདོན་བཟོ་ས་དེ་ཐེག་པ་ཆེན་པོའི་སྡེ་སྣོད། རིག་འཛིན་སྔགས་ཀྱི་སྡོམ་པ་དེ་རྒྱུད་སྡེ་རྣམས་ཀྱི་སྐབས་སུ་དེ་ནི་གཙོ་བོ་འོང་རྒྱུ་གི་ཉམས་ལེན་ད་དེ་འདྲ་ཅིག་བྱེད་དུས། ཚོ་གཙོ་ཆེ་ཆུང་གི་དབང་དུ་བྱས་ན་དེ་འདྲ་ཅིག་རེད། དེ་ནི་མ་གཞི་སྡོམ་གསུམ་གང་ཟག་གཅིག་གིས་ཉམས་སུ་ལེན་པའི་གནས་སྐབས་ན། སྔགས་སྡོམ་ཡིན་ན་བྱང་སྡོམ་དང་སོ་སྡོམ་ཡིན་པས་ཁྱབ་བསྡད་པ་དང་། བྱང་སྡོམ་ཡིན་ན་སོ་སྡོམ་ཡིན་པས་ཁྱབ་བསྡད་པ་དང་། དེ་ནས་དེ་འདྲ་བྱས་འོང་དུས་དེ་གསུམ། དེ་ནས་གང་ཟག་གཅིག་གི་རྒྱུད་ལ་ཉམས་སུ་ལེན་འོང་དུས་ཁ་ཁ་སོ་སོ་འདྲ་ཅིག་གང་ཟག་གཅིག་གི་རྒྱུད་ལ་གནས་འོང་དུས་ཁ་ཁ་སོ་སོ་ཅིག་འདྲ་ཡོད་ལ་མ་རེད་དེ། ལྡོག་ཆ་སོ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 ་ཡོད་པ་དང་། དེ་ནས་ཡང་སོ་སྡོམ་ཡིན་ལ་བྱང་སྡོམ་མ་ཡིན་པ། དགེ་ཚུལ་སློང་གི་སྡོམ་པ་སོགས་ཉན་ཐོས་ཀྱི་རྒྱུད་ལ་ཡོད་ཆོག་དུས་སོ་སྡོམ་ཡིན་ལ་བྱང་སྡོམ་མ་ཡིན་པ་ཡོད་ཆོག་པ་དང་། བྱང་སྡོམ་ཡིན་ལ་གསང་སྔགས་ཀྱི་དབང་བསྐུར་མ་ཐོབ་མཁན་གྱི་མདོ་ལུགས། ལུགས་ཀྱི་ཐེག་ཆེན་ཁོ་ན་ཉམས་སུ་ལེན་མཁན་གྱི་གང་ཟག་ཡོད་ཆོག་དུས་བྱང་སྡོམ་ཡིན་ལ་སྔགས་སྡོམ་མ་ཡིན་པ་ཡོད་ཆོག་དུས་དེ་ན་སྡོམ་པ་གསུམ་དེ་གོ་བ་སོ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 ་ཡོང་གི་ཡོད་རེད། ཡིན་ན་ཡང་སྡོམ་པ་གསུམ་ཀ་རྒྱུད་ལ་ལེན་ཚར་མཁན་གྱི་གང་ཟག་ཅིག་ལྟོས་བཞག་ན། གསུམ་ལྡན་ཚེ་ལ་ངོ་བོ་གཅིག་ཟེར་ལ་རེད་དུས་ལ་སྡོམ་པ་གསུམ་ངོ་བོ་གཅིག་པའི་ཚུལ་དུ་གནས་ཏེ་ཡོད་གསུངས་སྤྱིར་བཏང་དེ་འདྲ་གསུངས་རེད། དེ་བྱེད་དུས། དེ་ནས་ཞིབ་ཆ་གི་དབང་དུ་བྱས་ན་ད། སྡོམ་པ་གསུམ་གྱི་ཉམས་ལེན་དེའི་ཐོག་ཏུ་ན་སླེབས་འོང་དུས་ཐོག་མ་དེ་ལ་སྡོམ་གསུམ་སོ་སོ་གི་སྐབས་དེ་ན་ལ། དང་པོ་སྡོམ་པ་མ་ཐོབ་པ་ཐོབ་པར་བྱེད་པའི་ཆོ་ག་ཟེར་ནས་ཅིག་སླེབས་འོང་གི་ཡོད་རེད། དེ་ཚོ་སྡོམ་པ་ཞུ་རྫས་དེ་རེད། དེ་ཚད་ལྡན་ཅིག་བཟོ། དེ་ནས་ཐོབ་པ་མི་ཉམས་པ་སྲུང་སྟངས། ལྟུང་བ་གི་རྐང་གྲངས། དེ་ནས་དེ་ཚོ་ཚང་མ་ཚུར་བསླབ་སྟངས། ལྟུང་བ་མི་འབྱུང་བའི་ཐབས་དེ་ཚོ་ཚང་མ་ལ་བསླབ་ནས། དེ་ནས་ཐོབ་པ་མི་ཉམས་པ་སྲུང་སྟངས་ཀྱི་སྐོར་དེ་ཡང་སྡོམ་གསུམ་གསུམ་ཀ་གི་དེའི་འདུལ་བ་ཐེག་ཆེན་གྱི་སྡེ་སྣོད་གསང་སྔགས་ཀྱི་རྒྱུད་སྡེ་དེ་གསུམ་ཀ་གི་ནང་དུ་སོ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 ་གི་བསླབ་བྱ་ལ་བསླབ་སྟངས་དེ་ད་དེ་འདྲ་བྱས་ནས་འོང་གི་ཡོད་རེད། དེ་ནས་དེའི་ཚོ་ད་ཉམས་ཆག་དེ་འདྲ་སླེབས་འོང་དུས། དེ་ནས་ཕྱིར་བཅོས་བྱེད་སྟངས་ཀྱི་ཐད་ནས་དེ་ནས་འདུལ་བ་འདྲ་ཡིན་ན། རྩ་བའི་ཕམ་པ་བཞི་ལྟུང་བ་འཆབ་བཅས་ཀྱིས་གོས་ཚར་བ་ཡིན་ན་དེ་མི་ཚེ་འདི་ལས། དེ་ནས་བཅོས་འོང་རྒྱུ་ཟེར་ལེ་ཅི་མེད་ལེ་རེད། དེ་ནས་དེ་མ་ཡིན་པ་ནང་ག་རེ་བཤགས་ཡོད་བཤགས་སྡོམ་ཡོད་སྡོམ་ལ་སོགས་པ་ད་དེ་འདྲ་གི་སྒོ་ནས་བཤགས་རྒྱུ་དང་། དེ་ནས་བྱང་ཆུབ་སེམས་དཔའི་སྡེ་སྣོད་ཀྱི་སྐབས་སུ་སྤྱིར་བཏང་དེའི་ནམ་མཁའི་སྙིང་པོ་ལ་སོགས་པ་དེ་འདྲ་བཤགས་པ་བྱེད་རྒྱུ་དང་། དེ་ནས་འདི་ཕུང་པོ་གསུམ་པ་ད་མདོ་གསུམ་འདོན་ནས་དེ་འདྲ་བཤགས་རྒྱུ་སོགས་ཡོད་རེད། དེའི་ནང་ནས་ད་རེས་འདི་ཕུང་པོ་གསུམ་པ་འདི། དེ་ནས་དེ་གི་བྱང་ཆུབ་སེམས་དཔའི་གི་ད་བསླབ་བྱ་རྣམས་རིམ་པ་བཞིན་དུ། དེ་ནས་ཉམས་སུ་ལེན་ཞིང་བྱང་ཆུབ་སེམས་དཔའི་གི་སྡོམ་པ་གི་ཉེས་ལྟུང་དེ་ཚོ་ཚང་མ་དེ་གོས་འོང་དུས་དེ་ཚོ་བཤགས་རྫས་རེ་རེ་ཡོད་རེད། དེ་ནས་གསང་སྔགས་ཀྱི་སྐབས་ལ། དེ་ནས་ཡག་ཤོས་བྱུང་བ་ཡིན་ན་དེ་ནས་ད་ལྟ་དེ་གི་དེ་རེད་གོ། ད་དང་པོ་འདུལ་བ་གི་སྐབས་ལ་རྩ་ལྟུང་དེ་ཚོ་གོས་འོང་དུས་ལས་དེ་ནས་ཚེ་དེ་ལ་འཆབ་བཅས་དེ་བྱུང་སོང་དུས་བཤགས་རྒྱུ་ཅི་མེད་ལེ་རེད། དེ་ནས་དེ་མིན་ནང་སྤྱིར་བཏང་བྱས་ན་ཡར་མར་གྱི་གསོ་སྦྱོང་དེ་ཚོ་གི་སྐབས་སུ་དེ་ནས་བཤགས་ཡོད་ན་བཤགས་སྡོམ་ཡོད་ན་སྡོམ་ཟེར་ནས་འདི་ད་དུས་ཚོད་ལ་ལྟོས་པས་དེ་ནས་ཉམས་པ་ཕྱིར་བཅོས་བཟོ་སྟངས་བཟོ་དང་འདྲ་ཅིག་དེ་འདྲ་བྱས་ནས་སོ་སོར་འགྲོ་བཞིན་ཡོད་རེད། དེ་ནས་བྱང་ཆུབ་སེམས་དཔའི་གི་བསླབ་བྱ་འདི་དག་ཉམས་སུ་ལེན་པའི་ཚེ་ན་ད་སྙིང་དང་ཕུང་མཚན་མོ་ལན་གསུམ་དུ་ཕུང་པོ་གསུམ་པ་འདོན་པར་བྱ་ཞེས་དགོས་ལ་འདྲ། དེ་ནས་ལྟུང་བཤགས་ཉིན་མཚན་དུས་དྲུག་ཏུ་འདོན་རྒྱུ་དེ་ཚོ་ཡག་ཤོས་འདྲ་རེད། དེ་ནས་གསང་སྔགས་ཀྱི་སྐབས་ལས་ཆེས་ཡག་ཤོས་དེ་དེ་ནས་ཁ་འདོན་ལམ་དུས་ཆོག་འདི་བྱས་ནས་འདོན་མཁན་ཡོད་ན། དེ་ནས་སྔོན་འགྲོའི་སྐབས་ལ་སྐྱབས་འགྲོ་སེམས་བསྐྱེད་རྡོར་སེམས་སྒོམ་བཟླས་དེ་ཚོ་གི་སྐབས་སུ་སྤྱིར་ཚོགས་སྦྱོང་སྔགས་གསུམ་ག་གི་སྡོམ་པ་གི་དེ་ནས་ཉེས་ལྟུང་ཕྲ་བ་དེ་ཚོ་ཚང་མ་ད་རྩ་ལྟུང་ཡིན་ན་དབང་ཚུལ་གསར་དུ་ལེན་དགོས་གསུངས་ཡོད་རེད། དེ་མ་ཡིན་པ་དེ་ཚོ་ཡིན་ན། དེ་ནས་སྐྱབས་འགྲོ་སེམས་བསྐྱེད་རྡོར་སེམས་སྒོམ་བཟླས་དེ་ཚོ་ཚང་མ་གི་གཞུང་འགྲོ་རེད། དེ་ནས་དངོས་གཞིའི་སྐབས་སུ། དེ་ནས་དབང་བཞི་ལེན་རྒྱུ་ཆ་ཚང་བ་དེ་དེ་འདྲ་ཡོད་འདུག་དེ་ནང་ལ། དེ་ནས་ཁ་འདོན་ལམ་དུས་ཆག་མེད་ཀྱི་ཚུལ་དུ་ཉམས་སུ་བླངས། སྔོན་འགྲོ་ནས་དངོས་གཞི་མཇུག་བར་དུ་ཆ་ཚང་བ་དེ་འདྲ་འགྲོ་ཐུབ་འགྲོ་མཁན་ཡིན་ན། དེ་ནས་ཉི་མ་རེ་རེ་བཞིན་དུ་ལས་དེ་ནས་གསང་སྔགས་ཀྱི་ཉམས་ལེན་མང་པོ་ཅིག་ཐོན་འདུག་གི་བཟོ་དང་འདྲ་དེ་དེ་འདྲ་ཅིག་རེད་དེ་ཡོད་རེད། སྤྱིར་བཏང་ནས་དེ་ནས་འདི་སྡོམ་པ་དང་དམ་ཚིག་ཟེར་རྒྱུ་འདི་ཐེག་པ་ཆེ་ཆུང་སྔགས་དང་བཅས་པ་གང་གི་སྐབས་ལ་ཡིན་ན་ཡང་ཉམས་ལེན་ཚང་མ་གི་གཞི་འདྲ་དེ་འདྲ་སྤྲོ་མ་ཅིག་རེད་འདུག་ལ་རེད་འདུག་དེ་དེ་བྱེད་དུས་དེ་ནང་ལ་དཔེར་ན་འདུལ་བ་གི་ནང་ལ་ཡིན་ན་ཚུལ་གནས་ཐོས་དང་བསམ་ལྡན་པ་ཟེར། དེ་ནས་ཐོས་བསམ་སྒོམ་གསུམ་གྱི་ཤེས་རབ་དེ་རྒྱུད་ལ་བརྟན་པར་བྱེད་པ་ལ་མེད་དུ་མི་རུང་བ་སྟེ། དེ་ནས་སོ་སོར་ཐར་པའི་གི་སྡོམ་པ་རྣམ་དག་ཅིག་ལྡན་དགོས་རྒྱུ་དེ་མེད་ཚར་ནས་བཟུང་སྟེ་ལས། དེ་ནས་ཉམས་ལེན་གཞན་དེ་ཚོ་ཚང་མ་དེ་བརྟེན་ས་མེད་པ་ལྟ་བུ་དང་། དུས་གསུམ་གྱི་སངས་རྒྱས་ཚང་མ་གི་ཡང་གཞི་དེ། དེ་ནས་དེའི་ཚུལ་ཁྲིམས་དེ་ལ་བརྟེན་ནས་གྲོལ་སོང་བ་ཡིན་པ་སོགས། དེ་ནས་དེ་མེད་དུ་མི་རུང་བ་ལྟ་བུ་གསུངས་ཤིང་། བྱང་ཆུབ་སེམས་དཔའི་སྡེ་སྣོད་ཀྱི་སྐབས་སུ་ཡང་། སེམས་བསྐྱེད་ཀྱི་གནས་གྱུར་ན་ཆོས་གཞན་ཟབ་ཀྱང་གསུང་མི་རྒྱ་ཞེས། ཐེག་པ་ཆེན་པོའི་སེམས་བསྐྱེད་ཀྱི་གནས་གྱུར་ཚར་ནས་བཟུང་སྟེ་ལ་ཆོས་གཞན་དག་ག་འདྲ་ཅིག་ཡག་ཡིན་བཤད་ན་ཡང་སངས་རྒྱས་ཀྱི་གོ་འཕང་ཐོབ་མི་ཐུབ་པ་གསུངས་ཤིང་། ཐེག་པ་ཆེན་པོའི་སེམས་བསྐྱེད་མཚན་ཉིད་པ་ནི། དེ་ནས་སློབ་ལམ་གྱི་སྐབས་ཀྱི་ཐེག་པ་ཆེན་པོའི་སེམས་བསྐྱེད་མཚན་ཉིད་པ་ནི་བྱང་ཆུབ་སེམས་དཔའི་སྡོམ་པ་གི་ངོ་བོར་གྱུར་པ་དེ་ཁོ་ན་མ་གཏོགས་པ། བྱང་ཆུབ་སེམས་དཔའི་སྡོམ་པས་མ་བསྡུས་པའི་སློབ་བརྒྱུད་ཀྱི་དེ་ནི་སེམས་བསྐྱེད་མཚན་ཉིད་པ་ཅིག་ནི་ཡོད་མ་རེད་དུས། དེས་ན། དེ་ནི་བྱང་སྡོམ་གྱི་ཉམས་ལེན་བཟོ་སྟངས་ཀྱི་གནད་དེ་འཆུག་སོང་བ་ཡིན་ན། གཞན་མ་ག་འདྲ་ཅིག་སྒྲུབ་འདོན་བྱས་ན་ཡང་སངས་རྒྱ་རྒྱུ་མེད་པར་གསུངས་པ་ལྟ་བུ་དང་། གསང་སྔགས་རྡོ་རྗེ་ཐེག་པའི་གནས་སྐབས་ན། དེ་ནས་གསང་སྔགས་ཀྱི་ཆོས་ཟེར་ཡ་དེ་སྦྲུལ་སྨྱུག་དོང་ནང་ཚུད་པ་ལྟ་བུ་ཅིག་ཡིན་པར་གསུངས་ཤིང་། སྦྲུལ་སྨྱུག་དོང་དུ་ཚུད་པ་ལྟ་བུ་ཞེས་པའི་གོ་དོན་ནི། སྦྲུལ་ཞིག་སྨྱུག་དོང་ནང་ལ་གནས་པ་ཡིན་ན། འགྲོ་ས་གཅིག་ཡར་འགྲོ་ས་ཡོད་རེད། འགྲོ་ས་གཅིག་ཐུར་ལ་འགྲོ་ས་ཡོད་རེད། དེ་གཉིས་མ་གཏོགས་པ་ཐད་ཀར་ཐད་ཀར་འགྲོ་ས་གཏན་ནས་ཡོད་མ་རེད། དཔེ་དེ་བཞིན་དུ་གསང་སྔགས་རྡོ་རྗེ་ཐེག་པའི་དབང་བསྐུར་ཚུལ་བཞིན་དུ་ཞུས་ཤིང་། དེ་ནས་རིག་འཛིན་སྔགས་ཀྱི་སྡོམ་པ་དེ་རང་རྒྱུད་ལ་ཚུར་ལེན་ཚར་དུས། འགྲོ་ས་གཉིས་མ་གཏོགས་མེད། འགྲོ་ས་གཅིག་དེ། ཡར་བཅུ་གསུམ་རྡོ་རྗེ་འཛིན་པའི་ས་སངས་རྒྱས་ཀྱི་ས་ལ་ཡིན། འགྲོ་ས་གཅིག་དེ། མི་གི་དེ་ནས་དམྱལ་བ་མནར་མེད་ཟེར་ས་དེ་ན་ལ་ཡིན། དེ་མ་གཏོགས་བར་མ་ལམ་ལས་དེ་ནས་སྐྱེ་བ་ལེན་རྒྱུ་གཏན་ནས་མེད་གསུངས་ཡོད་རེད། དེ་བྱེད་དུས། དེ་ནས་གསང་སྔགས་ཀྱི་རྩ་བའི་ལྟུང་བ་ལ་སོགས་པ་གི་གོས་བཞིན་དུ་ལས་དེ་ལ་བཤགས་སྡོམ་སོགས་ཅི་ཡང་མ་བྱུང་བར་རང་ག་དེ་འདྲ་འཆི་འཕོས་སོང་བ་ཡིན་ན་ནི། མནར་མེད་མ་གཏོགས་པ་གཞན་གང་ཅིག་ལས་དེ་ནི་འགྲོ་ས་མེད་པ་ལྟ་བུ་དང་། དེ་ནས་གསང་སྔགས་ཀྱི་དབང་བསྐུར་ཚུལ་བཞིན་ཞུས་ཤིང་དེ་ནས་རྩ་ལྟུང་གིས་གོས་པ་མེད་པ། སྡོམ་པ་རྣམ་དག་ཅིག་བསྲུངས་བསྡད་པ་ཡིན་ན། དེ་ནས་དུས་ཡུན་ཇི་ཙམ་ཡུན་རིང་ཇི་ཙམ་ཡུན་རིང་ན་ཡང་སྐྱེ་བ་བདུན་ནམ་ཡང་ན་16་ད་དེའི་ཕར་མི་འགོར་བ་མངོན་པར་རྫོགས་པ་སངས་རྒྱ་འགྲོ་བ་ད་དེ་འདྲའི་གི་བཟོ་ལྟ་སོགས་གསུངས་པ་ཡིན་དུས། དེས་ན་འདུལ་བའི་སྐབས་ཐེག་པ་ཆེན་པོའི་སྡེ་སྣོད་ཀྱི་སྐབས་གསང་སྔགས་རྡོ་རྗེ་ཐེག་པའི་སྐབས་དེ་དག་སོགས་ཚང་མ་སྐབས་སུ་ཆོས་ཉམས་སུ་ལེན་ཟེར་བ་དེ་ལ་ཆེས་མེད་དུ་མི་རུང་བ་དེ་སོ་སོའི་སྐབས་ནས་བསྟན་པའི་དེ་ནི་སྡོམ་པ་རྣམ་དག་སྲུང་རྒྱུ་དེ་གལ་ཆེ་ཤོས་ལྟ་བུ་དེ་འདྲ་ཞིག་ནས་གསུངས་པ་རེད། དེ་ཡིན་དུས་དེ་ནི་ད་ལྟ་ང་ཚོའི་ལྟུང་བཤགས་འདི་བྱང་ཆུབ་སེམས་དཔའི་གི་སྡོམ་པ་ཚུར་ཞུས་དེ་འདྲ་བཟོ་ཚར་བའི་རྗེས་སུ། དེ་ནས་ཉམས་ཆག་སླེབས་འོང་དུས། དེ་ནས་བཤགས་སྡོམ་བཟོ་མཛད་ཀྱི་ད་དེ་གི་རིམ་པ་དེ་གཙོ་བོ་དེ། དེ་ནས་བྱང་ཆུབ་སེམས་དཔའི་སྡོམ་པ་དེ་ཉམས་སུ་ལེན་མཛད་ཀྱི་ད་ཁོངས་གཏོགས་འདྲ་ཅིག་ཡིན་དགོས་རེད། དེ་ཡིན་པས། དེ་ནས་སོར་སྡོམ་གྱི་ཉམས་ལེན་རང་ཤུགས་ཀྱིས་འདུས་འོང་ལེ་རེད། ཅི་རེད་ཟེར་དུས། འདུལ་བ་ནང་ལྟར་བྱས་ནས་དགེ་ཚུལ་དང་དགེ་སློང་གི་སྡོམ་པ་རྣམ་དག་ཚུར་ཞུས། དེ་ནས་ད་ལྟ་སྲུང་སྡོམ་ཚུལ་བཞིན་དུ་བྱེད་འདུག་ཞུས་ཡོད་ན། དེའི་ཐོག་ཏུ་ན་ལ་དེ་སྲུང་དགོས་པའི་དམིགས་ཡུལ་དང་རྒྱུ་མཚན་དེ་བྱང་ཆུབ་ཀྱི་སེམས་ཀྱིས་རྩིས་ཟིན་ཐུབ་པ་ཞིག་བྱུང་བ་ཡིན་ན། དེ་ནི་དེ་ཉིད་རང་བྱང་སྡོམ་ལ་འགྱུར་འགྲོ་རྒྱུ་ཅན་གྱི་དེ་དོན་འགྲུལ་འགྲུལ་རེད་དེ་ཡོད་རེད། དེ་ཡིན་དུས་དེ་ནི་ཐེག་པ་ཆེན་པོའི་མདོ་ཉམས་ལེན་བཟོ་བ་ལ་དེ་ནི་ལྟུང་བཤགས་ཉིན་ལན་གསུམ་མཚན་ལན་གསུམ་གྱི་ཚུལ་དུ་བཟླ་ཞིང་ཉམས་སུ་ལེན་རྒྱུ་དེ་དེ་ནི་གལ་ཆེན་པོ་འདི་ལྟར་དོན་འགྲུལ་ཡིན་པ་སོགས་མདོ་ནང་དུ་དོན་འགྲུལ་གསུངས་པ་རེད། དེ་སྤྱོད་འཇུག་གི་ནང་དུ་ཡང་ཉིན་དང་མཚན་མོ་ལན་གསུམ་དུ་ཕུང་པོ་གསུམ་པ་གདོན་པར་བྱ་སོགས་གསུངས་པ་རེད་ལ། དེ་ནས་ད་འདི་གི་མདོ་འདི་ལ་འགྲེལ་བཤད་དེ་སྤྱིར་བཏང་རྒྱ་གར་ནས་མང་པོ་བྱུང་ཡོད་ཀྱི་རེད། ད་ལྟ་བསྟན་འགྱུར་གྱི་ནང་དུ་ལས་དེ་ནས་ལྟུང་བཤགས་ཀྱི་འགྲེལ་པ་དེ་ལ་འགྲེལ་པ་གཉིས་འདྲ་ཅིག་དང་། དེ་ནས་དེ་བཞིན་དུ་ལྟུང་བཤགས་ཀྱི་སྒྲུབ་ཐབས་ཟེར་འདི་མི་དེ་འདྲ་ཡིག་ཆ་ཁ་ཤས་འདྲ་དེ་འདྲ་འདྲ་འདུག་དེ་ནས་བོད་ཀྱི་ལྟུང་བཤགས་ཀྱི་འགྲེལ་པ་ད་ཁ་ཤས་ཡོད་ཡོད་ཀྱི་རེད་དེ། དེ་ནས་ད་ལྟ་ངས་མཐོང་མྱོང་བ་ནི་ཆོས་རྗེ་ས་པཎ་གྱིས་མཛད་ཡོད་ལས་ལྟུང་བཤགས་ཀྱི་འདོན་ཐབས་བསྡུས་བསྡུས་ཀྱི་ཡོད་རེད་དེ། མ་གཞི་གོ་བ་དེ་གནད་འདུས་པོ་འདྲ་ཅིག་འདུག་ཚིག་རེ་རེ་བཞིན་དུ་འགྲེལ་བ་བརྒྱབ་མི་འདུག་དེ་ནས་ཅི་ཇོ་ནང་ཏཱ་ར་ནཱ་ཐ་གིས་མཛད་ཡོད་ལས་དེ་ནས་ལྟུང་བཤགས་ཀྱི་འགྲེལ་བ་ད་དེ་ཚིག་རེ་རེ་བཞིན་དུ་མི་འགྲེལ་བ་བརྒྱབ། དོན་དག་གི་གོ་བ་དེ་ཚོ་ཚང་མ་ཡང་ཚུར་བཤད་དོན་འགྲེལ་བྱས་འོང་དུས་དེ་དེ་ནས་རྒྱས་པ་འདྲ་ཅིག་འདུག་དེ་ནས། ཤེས་བྱ་ནས། དེ་ནས་ད་ལྟ་འདི་གི་ལྟུང་བཤགས་དེ་ཏོག་ཙམ་འགྲེལ་བསྡད་ལི་གི་གཞུང་ནས་དེ་ནས་ཤ་ཚ་འདྲ་དེ་འདྲ་ཡོད་ས་རེད་ལས། དེ་ནས་འདི་གི་མདོ་འདི་གི་ནང་དོན་གནད་བསྡུས་བསྡུས་ཀྱི་དབང་དུ་བྱས་ག་ལ་ཡིན་ན། དེ་ནས་ཚུར་རྒྱས་པར་བྱས་ག་ན་ཡན་ལག་བདུན་པ་ཅིག་ཡོད་ས་རེད། བསྡུས་བསྡུས་བྱས་ག་ན་ཕུང་པོ་གསུམ་གྱི་དོན་དག་དེ་རེད་འདུག་དེ་ནས་དེ་བྱེད་དུས་རྒྱས་པར་བྱེད་དུས་ཡན་ལག་བདུན་ཟེར་དུས་དུས་རྒྱུན་མདོ་ལུགས་ཀྱི་ཡན་ལག་བདུན་པ་བཟང་སྤྱོད་སོགས་ཀྱི་ནང་དུ་ཉུང་དུ་བྱེད་དེ་དང་གཅིག་པ་སྟེ། ཕྱག་འཚལ་བ་དང་མཆོད་པ། དེ་ནས་བཤགས་པ་རྗེས་སུ་ཡི་རང་། དེ་ནས་ཆོས་ཀྱི་འཁོར་ལོ་བསྐོར་བ་བསྐུལ་བ་མྱ་ངན་ལས་མི་འདའ་བ་བཞུགས་པ་གསོལ་བ་འདེབས་པ་བསྔོ་བ། དེ་འདྲ་བྱེད་དུས་དུས་རྒྱུན་ཕྱག་འཚལ་བ་དང་མཆོད་ཅིང་བཤགས་པ་དང་རྗེས་སུ་ཡི་རང་བསྐུལ་ཞིང་གསོལ་བ་དགེ་བ་ཅུང་ཟད་བདག་གིས་ཅི་བསགས་པ་ཐམས་ཅད་རྫོགས་པའི་བྱང་ཆུབ་ཕྱིར་བསྔོའོ་ཟེར་འོང་རྒྱུ་གི་ཡན་ལག་བདུན་པ་དེ་གོ་རིམ་མཐའ་ཆགས་སུ་བྲིས་མི་འདུག་སྟེ། དེ་ནས་གོང་འོག་འཁྲུགས་ཏེ་གནས་བསྡད་པ་དེ་ཚོ་བསྒྲིགས་ཡོང་ན་ད་ལྟ་དེ་འདྲ་གི་ཡན་ལག་བདུན་གྱི་གོ་བ་ཆ་ཚང་ཅིག་འདི་ནང་དུ་ནང་ལ་འོང་འདུག་